ཚོའི་བོད་ཀྱི་གཞོན་ནུ་ལྷན་ཚོགས་ངོས་ནས་ད་ང་ཚོའི་ལས་འགུལ་འདི་འགྲོ་འདོད་པ་ནི་ང་ཚོའི་གི་ཐུགས་རྗེ་ཆེ་ཞུ་གི་ཨ་ནི་ཕྱག་འཁྱེར་ཅིག་དང་སྦྱིན་བདག་ཅིག་དང་སྣེ་ལེན་ཞུ་མཁན་རེད། རྒྱབ་སྐྱོར་གནང་མཁན་རེད། ཐུགས་ཁུར་གནང་མཁན་ཆ་ཚང་ང་ཚོ་ཕུལ་བསྡད་ཡོད། འདི་དྲན་རྟེན་རང་ཆེད་དུ་ཡིན། ཡང་འདི་འདྲའི་རོགས་སྙེ་མ་ད་དུས་ཚོད་ཅིག་ལ་ནི་ལས་འགུལ་སྤེལ་མཁན་སླེབས་སོང་། འདི་ཚོ་ལ་ང་ཚོས་རྒྱབ་སྐྱོར་བྱས་ནས་དྲན་རྟེན་ཚུལ་ཅིག་ལ་ནི་གཞོན་ནུ་སྒྲིག་འཛུགས་ངོས་ནས་ཕྱག་འཁྱེར་ཅིག་དྲན་རྟེན་ཞུས། འདི་བོད་གཞོན་ལྷན་ཚོགས་སྤྱི་ཁྱབ་ཚོགས་གཙོ་སྒོམ་དོན་མཆོག་ལ་ཕུལ་རོགས་ཅིག་ཞུ་ཡ་ཡིན། ཨ་ནི་ཨ་ཚང་མ་ཚོགས་གཙོ་ལ། དམིགས་བཀར་ད་ལྟ་ང་ཚོ་སྦག་སྦག་ལས་འགུལ་བ་ཆ་ཚང་ཚབ་ཞུས་ནས་སྙིང་ཐག་པ་ཐུགས་རྗེ་གནང་ཞུ་ཡ་ཡིན། ང་ཚོ་ད་ལྟ་འདི་ལ་ང་ཚོ། तिब्बत की आजादी। भारत की सुरक्षा। तिब्बत की आजादी। भारत की सुरक्षा। भारत तिब्बत मित्रता। अमर रहे, अमर रहे। भारत तिब्बत मित्रता। अमर रहे, अमर रहे। परम पूज्य दलाई लामा। जिंदाबाद। परम पूज्य दलाई लामा। जिंदाबाद, जिंदाबाद। जय भारत। जय तिब्बत। जय तिब्बत। जय भारत। ཡ་ལགས་སོ། ད་རེས་ཀྱི་བརྙན་ཐུང་འདི་འདུག་ཟེར་ནས་ངེད་ཀྱི་མདང་དགོང་ག་ཞིག་དང་། བི་གི་ནར་ག་ཞིག་དང་འདི་ཏིས་ལྷག་མ་བྱུང་འདུག་མཉམ་པོ་ཚབ་པའི་གླུ་གཞས་རོ་ཨེ་ག་རེ་ལྟ་ཡོད་ཀྱི་རེད། ད་རྗེས་བུ་ལ་ད་རེས་ས་ཡིན་ང་ཚོ་དེ་མ་ས་ཆ་རེ་འགྲོ་ཤོག་ག་རེ་ད། ཨལ་ཝར། ཨལ་ཝར་འོང་ཨལ་ཝར་ད། ཨལ་ཝར་མ་ཐུ་ར། ཨ་ནི། ཨ་ལི་གར། ཨ་ལི་གར་འོ་ས་གསུམ་ཨ་ལི་གར་སྟོན་ཤག་ཡ་ཡ། ཨ་ནི་ཡུ་པི་ན་ཟེར་ཟེར་རོ། ཡུ་པི་ར་སོང་། རེད་རེད་ཡུ་པི་རེད། འོ་ཡུ་པི་རོ། ཨ་ནི་ཞོལ་ཡོད་ཡང་ང་འུ་འགྲོ་ཡ་རེད། ད་སང་ཉིན་ནས་སྨུག་པ་འགྲོ་ཡོད་སམ་ཕལ་ཆེར་ཡོད། ད་གིན་འགྲོ་ཡ་འདུག་ཁ་སང་ང་ཚོ་སླེབས་དུས། སང་ཉིན་ནས་ད་མ་ས་འགྲོ་དུས་སྨུག་པ་འགྲོ་ཡོད་སམ། ལགས་སོ། ཨ་ནི། དེ་འདྲ་འགྲོ་ཡིན། རུམ་དཔེ་ཧང་སང་ཡག་པོ་འདུག་ཨ་ནི། ཇེ་པུར་གྱི་ཚོང་པ་དེ་ཚོ་ཚང་མར་དཔེ་མ་སྲིད་ཐུགས་རྗེ་ཆེ་གནང་ལེ་རོ། པ་ཏང་དང་འབྲེལ་བའི་གི་ཚང་མ་ལ་རུམ་ཁྲི་ཁྲི་ཧང་སང་ཡག་པོ་ཞིག་ཤག་ཨ་ནི་དགོང་དག་ཞལ་ལག་དེ་ཞིམ་པོ་ཞིག་བྱུང་སོང་། ལགས་སོ། བོད་དེ་ཇེ་པུར་གྱི་དེ་འདྲ་ཚོང་པ་དེ་ཚོའི་གི། Oh my God རེད་ཤག་རུམ་ཡོད་ཧང་སང་ཡག་པོ་འདུག་ཨ་འདི་དེ་འདྲ་འདུག་ཤིན་བྷོ་རོ་བ་མཉམ་དུ་རེད། རུམ་གཙང་མ་ཞིག་སྤུས་དག་པོ། ཨ་ནི་སྤེ་ཤལ་དེ། ཨ་ནི་གཟུགས་པོ་བཀྲུས། ཝའོ་བཱཐ་རུམ་དེ་རང་རེད། ཨ་ནི་ཤེལ་བ་ཞིག་དེ་ཡང་ཅི་ཟེར་ད། ཨོ་ཝའོ། དེ་ལ་རུང་བ་རེད་ལ་དེ། དེ་གློག་ཅན་བྱས་ཙང་། དེ། Oh my God. ཨིན་སི་ཊ་གྷ་རམ་གྱི་སའིན་ཞིག་ཡོད་དེ། ཝའོ། འདི་ག་རེ་རེད་ལ་ཤེལ་བ་འདི་སྐོར་དུ། ཤེལ་བ་འདི་སྐོར་དུ། ཡ། Okay guys, good morning from Jaipur. ཨ་ནི་ད་ལྟ་ཆུ་ཚོད་7་དང་ཕྱེད་ཀ་ཡོད་ཟེར་ཞིག་ད་ང་རང་འདི་ཕྱི་ལ་སོང་ཡོད། རླུང་ལངས་ལངས་ཡོད་ཟེར་ལགས་སོ། ད་ལྟ་ཀོ་ཧྥི་བཏུང་རོགས། ཨེགས་པི་སོ་ལ་57་རེད། Good. བི་ཌིའོ་རི་ཀོཌ་ཆགས་མི་འདུག་ཁ་ཤས་འདི་ཡོད། འདི་བི་ཌིའོ་བཟོས་ཡོད་ག་ལ་མི་འདུག་ནས་ཁ་ཤས་བི་ཌིའོ་རི་ཀོཌ་ཆགས་མི་འདུག་རོ། ཧ་གོ་མི་འདུག་རྗེས་ལ་ཨེ་ཌི་ཊིང་བྱེད་ཙམ་པ་ལྟ་ར་བི་ཌིའོ་ཁ་ཤས་མི་འདུག་མིས་བི་ལེ་སི་ལེ། འོ་ཅི་ནི། མང་པོ་རྒྱུན་མ་བསམ་བློ་བྱེད་ལེ། འདི་ཝོལ་གྱི་པེན་ཊིང་འདི་ཡོད་ད། Oh my, it's so beautiful. ཨོ་དེ་རིང་གི་དྲ་འབུ་གཅིག་ནི་ཕར་ཐོན་རང་བེད་གོ་རེ་མ་སོང་། གནམ་གཤིས་བེད་གོ་རེ་དེ། ད་མ་ཐུ་རིན་ཟེར་དེ་མ་ཡོད་གང་ཚོ། འདི་ལྡི་ལི་འགྲོ་ཤག་ཟེར་ད་མ་ཐུ་ར་ལྡི་ལི་ཀི་ལོ་མི་ཊར་200་ཙམ་ཟེར་ད། དང་པོ་སེམས་མེད་གཉིད་ལམ་ནང་ལ་བོད་ལ་སླེབས་པ་འདྲ་པོ་བྱས་སོང་། ཞོགས་པའི་སྔ་པོ་གཉིད་སད་དུས་རྒྱ་གར་ལུང་པ་རེད་ཤག་སེམས་པ་སྐྱོ་བ་ལ། མིག་ཆུ་ཤོར་བ་ལ། སེམས་པ་སྐྱོ་སོང་མིག་ཆུ་ཤོར་སོང་ངས་བརྩེ་བའི་སྤུན་ཟླ་ལ། བོད་ས་ཁྲའི་ནང་ལ་མཐོང་ཡག་མི་འདུག་བུ་ང་སེམས་པ། ནས་པག་རྒྱུག་བོད་ས་བཀྲའི་ནང་ལ་མཐོང་ཡ་མི་འདུག་བུ་ང་སེམས་པ་སྐྱོ་གི་འདུག་བོད་དང་བོད་མི་ང་ཚོ་ཡིན། རྒྱ་མི་བོད་ནས་པག་རྒྱུག My motherland is Tibet. It's a beautiful land of snow. Beautiful people lives in there. Every time I feel my country, then my heart goes crying. Tibet belongs to we the Tibetan. We want free and save Tibet. Yo, China's always lying. My people dying. ཨོ་ད་དེ་ཨལ་ཝར་ཨལ་ཝར་ཨལ་ཝར། རིན་ཆེན་ལགས་ཀུ་ལུ་མ་ན་ལི། ཨོ་དེ་དེ་དེ་ལགས་སོ། Thank you. Thank you. ལགས་སོ། དེ་ནི་མང་པོ་འདུག་ཀུ་ལུ་ནི་འདུག་ལགས་སོ། ལགས་སོ། དེ་ལག་པ་སྤྲད་སོ། Thank you. ཨལ་ཝར་མར་ཀེཊ་རེད་སོ། ལགས་སོ། ཀུ་ལུ་ཀུ་ལུ་ནི་འདུག་ལས་དེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཉི་མ་ནི་ག་ཚོད་འགྲོ་རེད། ཉི་མ་59། ཨོ་ད་གཉིས་མ་སོང་ཙང་། ཨ་ལེ། ལྡི་ལི་ལྡི་ལི་ལྡི་ལི་འགྲམ་རེད་དོ། ལྡི་ལི་འགྲམ་རེད། ད་ལྟ་ཤི་སི་ཨ་ཅེ་གཅིག་ལ་ད། ཡག་པོ་རེད། ཐུགས་རྗེ་གནང་། གཞོན་སྐྱེས་དུམ་ཏན་ཏན་དཀའ་ལས་སྦྱངས་ནས་ཐུགས་རྗེ་གནང་ཞུ་ཡིན། ང་ཚོ་ཨི་མོ་ཤན་ཆགས་སོང་། ཡ་ད་མ་ངུ་ཨ་ཅེ་ཟེར་རེད། སྤོ་བོ་གསུམ་སྐད་ཆ་ཁོ་རང་དངོས་གནས་ཁོ་རང་ཨི་མོ་ཤན་ཆགས་སོང་། ང་ཚོ་སེམས་པ་དཔེ་སྐྱོ་བོ་ཆགས། འདི་གང་མོ་ང་ཚོ་བཤད་འདི་ག་ཡ། ད་བྲེག་ཕ་སི་ཟ་བ་རེད་རེད། ང་ཚོ་ཀུ་ལུ་གཅིག་པ་རེད་ལས་ཡོད་རེད། ཨ་ལེ། ང་ཚོ་ཀུ་ལུ་ཀུ་ལུ་གཅིག་པ་རེད། ང་ཚོ་བར་ཐང་། དངོས་གནས་སྐུ་ལས་ཞུ་རྒྱག་ཁོ་རང་ཚོ་དངོས་གནས་ཧང་སང་། ཉི་མ་59། རེད། ད་ད་ནས་གཞི་ནས་དེ་ཨ་ལོར་ལ་སོགས་ར་ཇ་སྟན། རེད། ད་ད་ནས་དེ་ནས་ཁོ་ཚོ་ཡང་ཉི་མ་གཉིས་གཉིས་སུ་གོ་ཚར་ཕལ་ཆེར། རེད། ཡ་ཡ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨ་ནི་བ་གིར་ཚང་མ་དངོས་གནས་བཀའ་དྲིན་སྙིང་ཐག་པ་ཐུགས་རྗེ་ཆེ་ཞུ། ཡ་ལགས་སོ། ད་དེ་མ་ཐུ་ར་ཨལ་ཝར་ཨལ་ཝར་ལ་འོང་། ཨལ་ཝར་གྱི་ད་ལྟ་ཚོང་རྒྱག་ས་མི་མང་ཞིག་གི་རྣམ་པ་གི་ཨ་ནི་ར་སྣེ་ལེན་ཨ་འདྲ་ཞིག་ཞུས་སོང་ལབ་འདུག་ད་སྣེ་ལེན་བྱེད་པ་དེ་ལ་ང་ཚོ་ཀུ་ལུ་མི་མང་གཅིག་པ་རེད་ལེ། འོ་ཅི་འདྲ་བ་ལེ་དཔེ་ཡག་པོ་བཟོས་ད་ག་རེད། རིན་ཆེན་གླིང་རིན་ཆེན་གླིང་ལ་བ་ལེ་ཚོགས་པ་ཚང་ཡིན་ལ། རིན་ཆེན་གླིང་ཧོར་ལ་ནི་བཟོས་ད་ནང་ལ་གོང་མ་བཟོས་ལ། བོད་ཇ་བཟོས་ནང་ནས། ཨ་ནི་སི་པན་བཟོས་རོ། ཨ་ནི་དེ་ལ་ཨ་ལུ་བཟོས་རེད། ཨ་ནི་སི་པན་དེ་ཡང་མོ་རེད་སྙིང་རྗེ། ལགས་སོ། དཔེ་མ་སྲིད་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། རེད་རེད། མོ་ཁྲི་གཉིས་བཟོས། རེད་རེད་རེད། མོ་ཁྲི་གཉིས་ཨ་ནི་བོད་ཇ། ཨ་ནི་ག་རེ་བཟོས་སོང་། ཨ་ཀྲ་ཙི། རིན་ཆེན་བྷའི་ཀར་གྱི་ཨ་ནི་ཁོང་ཚོ་ལས་ག་ད་ལས་ལས་འགུལ་ཡག་པོ་དེ་བྱེད་དགོས་དེ་དཔེ་མ་སྲིད་དགའ་ཚོར་ཡོད། ལགས་སོ་ལགས་སོ་ལགས་སོ། ཡང་ལྕགས་པོ་བྱེད། དེ་ཚོ་ཚ་རེ་ཡོང་སའི་བྷེ་རེག་ཕ་སི་ཞུ་ས་དེ་ན་རེད། དེ་ནས་འདི་ལས་རིམ་ཅི་ཡོང་རེད། ད་ནས་ཅི་ཡོང་སའི་ཚང་མ་ལོ་ལ་བྷའི་ཀར་ལྟ་མཁན་ཚང་མ་ལོ་ལ་ཕྱག་དངུལ་གཅིག་དང་དུས་ཚོད་རང་ལ་དེ་ཁ་ཅིག་ཞལ་འདེབས་སྒོར་10,000་ཞལ་འདེབས་བསྐྱོན་གནང་། དེ་དུས་ཨལ་ཝར་གྱི་ཁྲོམ་སའི་འཐུས་མི་ཚང་མ་ལོ་ལ་ང་ཚོ་དེ་ཐུགས་རྗེ་ལེགས་གསོལ་ཐུགས་རྗེ་ཆེ་ཞུ་ཡས་ཆེད་དུ། གཞོན་ལྷན་ཚོགས་སྒྲིག་འཛུགས་ཀྱི་མཇལ་དར་ཆེད་དང་ང་ཚོ་ཕྱག་འཁྱེར་ཞིག་ང་ཚོ་བྷའི་ཀར་ཚང་མའི་ཚབ་བྱས་ཏེ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཚང་མ་ཐུགས་རྗེ་ཆེ། ཕེབས་ཤོག་མདུན་ལ་ཕེབས་ཤོག་ཕེབས་ཤོག་འཐུས་མི་རོགས་ལ་ང་ཚོ་འཐུས་མི་རྣམས་དེ་ཕེབས་ཤོག་འོ་ལེགས། ཨོ་ཚེ་བརྟན། ཁྲོམ་ས་ཞིག་སྐོར་གོ་ཡོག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 ་ཨལ་ཝར་གྱི་ཁྲོམ་ས་ཊུར་ཞིག་ཡོག་ཡོག་པས་པས་ཟིན་འདི་ར། ཨལ་ཝར་ཨལ་ཝར་ཨལ་ཝར། ཨལ་ཝར་གྱི་ཁྲོམ་ས་ཡི་ཊུར་ཞིག་ཡོག་ཡོག་ད། Hello. Hello, ལབ། Hello, ལབ། Hello. Hi, ལབ། Hi. Hello. Hello. हाँ जी, कैसे? YouTube name. YouTube name, YouTube. Biker Rinchen. Biker Rinchen. Jacket इसी टाइप का। बहुत अच्छा क्वालिटी है, बहुत गर्म रहेगा, बहुत गर्म। ओ भाई, क्या हाल है भाई? कौन सा? देव। देव। हाँ। देव। देव, देव क्या? देव, हेलो, हेलो। कहाँ से? हम लोग हिमाचल से। हिमाचल? हाँ जी। अच्छा, हम भी हिमाचल से। अरे तो ये देखो ना। ཡ་ལགས་སོ། ནི་མ་ཨལ་ཝར་འདུག་སེ། འདུག་སེ་ད་མི་མང་ལ་འདུག་སེ་བསྡད་ཤག་དེ་མ་དེ་མ་ཐོན་འདོད་རེད། ལགས་སོ། བེང་ག་ལོར། བེང་ག་ལོར། ལགས་སོ། ཐུགས་རྗེ་གནང་། ཨོ་ཀེ། ལགས་སོ། ཚང་མ་ཐུགས་རྗེ་གནང་། བེང་ག་ལོར། བེང་ག་ལོར། སྟོང་པ་སྟོང་རྐྱང་། མ་ད་ནི་སྟོང་པ་སྟོང་རྐྱང་། མཐོང་སོང་། རི་རྡོག་རྡོག་དེ་ཞིག་ཏུ་དེ་འདི་རྒྱབ་ལོགས་རི་ཡོད་མེད་ཧང་མེད་ད། ནན་ལབ། ཨ་ལ་བུ་མོ་ཞིག་མ་ཁང་པར་བཞག་ཨོ་ཤིབ་ཇི་གི་ཌམ་རུ་ཏྲི་ཤུལ། ओ भाई, कसम से यार, कैसे कैसे चलाते हैं यहाँ पे यार। यमुना एक्सप्रेस, क्या करना है यमुना एक्सप्रेस, हम लोग जा तो नहीं सकते, बाइक अलाउ नहीं है। टमाटर, ओ, फेवरेट मतलब ले रहे हैं। राजधानी एक्सप्रेस, चलो, चलो, चलो। ओ, बाबू, क्या हाल है? ओ, लास्ट, सस्ता, सस्ता। ཡ་ད་ང་ཚོ་དེ་མ་ཐུ་ར། མ་ཐུ་ར་སླེབས་སོང་། མ་ཐུ་ར། མ་ཐུ་ར། ང་ཚོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ང་ཚོ་ཀུ་ལུ་ཀུ་ལུ་གི་མི་ཡོད་རེད་ལ་དེ་ལ་ཡ། ཨོ་ཁེ། ལ་དཀའ་ངལ་བྱུང་མ་སོང་། ཨ་འདྲས་འགྲོ་རེད་ཤི་ད། ལགས་སོ། བོད་རྒྱལ་ལོ། བོད་རྒྱལ་ལོ། ཕ་རན་པུ་ཇ་ཏཱ་ལའི་བླ་མ། ཕ་རན་པུ་ཇ་ཏཱ་ལའི་བླ་མ། तिब्बत की आजादी। तिब्बत की आजादी। भारत तिब्बत मित्रता। भारत तिब्बत मित्रता। जय भारत। जय। དེ་འདུག་ཁོང་རྣམ་པ་ཚོ་ཚང་མས་ཀྱི་དེ་རིང་འདིར་ང་ཚོ་འདིར་འཛོམས་བྱས་བྱས་ནས་ང་ཚོ་སྣེ་ལེན་གནང་ཡ་རེད། ཉིན་གུང་ཞལ་ལག་གྲ་སྒྲིག་གནང་ཡ་རེད། ཁོ་རང་རྣམ་པ་ཚོས་དོ་སྣང་འདི་བྱས་བྱས་ནས་དཔལ་འབྱོར་གྱི་ཐོག་ནས་ཀྱི་ཞལ་འདེབས་འདི་ཞིག་ང་ཚོ་ཞུས་གནང་ཡོད་གསུངས་སོང་། དེ་འདུག་ཚང་མ་ལོ་ལ་རོ་དེ་བོད་རིགས་མང་ཚོགས་འཛོམས་པ་ཚང་མ་ལོ་ད་ཅི་ངས་ཞུས་པ་ནང་བཞིན་རྣམ་པ་ཚོའི་ཐོག་ནས་སོ་སོའི་འགན་སོ་སོས་འཁྱེར་བའི་ཐོག་ནས་ཀྱི་སྣེ་ལེན་གནང་ཡ་དང་ཞལ་ལག་གྲ་སྒྲིག་གནང་ཡ་རྒྱབ་སྐྱོར་གནང་ཡ་དེ་ལ་ང་ཚོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡའི་ཐོག་ལ། གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་རྣམ་པ་ཚོ་ལ་འདིར་ཕྱག་འཁྱེར་ཅིག་དང་དྲན་རྟེན་གྱི་མཇལ་དར་ཞུ་ཡོད། འདི་རྣམ་པ་ཚོ་ཚང་མས་སྐུ་ཚབ་བྱས་ནས་འཐུས་མི་རྣམ་པ་གཉིས་ཞལ་ནང་ཞུ་ཞུ་ཞུ་ཡོད། ཐུགས་རྗེ་ཆེ། འོ་ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨོ། ཐུགས་རྗེ་ཆེ། གཉིས་ཡོད་རེད། འོ་ལགས་ཐུགས་རྗེ་ཆེ། མཉམ་མཉམ་དུ་ཞུ་བ། ཡ་གཉིས་པ་འདི། བཀྲ་ཤིས་བདེ་ལེགས། ང་ཚོ་ཀུ་ལུ་མི་མང་ནི་གི་རང་ཡོད་ད་ལེ་དེ་ར། དེའུ་ར། བཀྲ་ཤིས་བདེ་ལེགས། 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 དེའུ་ར་ཚང་མ། ཡ་ཞལ་ལག་ཞིག་རེད་ནང་ཞལ་ལག་ཧང་སང་གི། བོད་ཀྱི་ལྷ་ས་མར་ཀེཊ། མ་ཐུ་ར། ཡ། མ་ཐུ་ར། མ་ཐུ་ར་ཁྲོམ་ས། སང་འདི་སུ་ད་མི་སོང་བའི་སི་ཊེ་ཤན། ཁྲོམ་ས་གང་ས་གང་། ཐུག་སེ་ཐུག་སེ་དེ་ཤ། ད་ད་རེས་བརྙན་ཐུང་རིང་པོ་བྱ་ས་ད། བརྙན་ཐུང་མང་པོ་བྱ་ས་རེད། བཀྲ་ཤིས་བདེ་ལེགས། འདི་ཁྲོམ་ས་ག་གསར་པ་རེད། ལ་གསར་པ་ཟེར་ནས་རྙིང་པ་ད་རེད། ཨ་ལེ། ལོ་20། ཁྱེད་ཡང་ཁྲོམ་ས་འདུག་ཇེ་ཀེཊ་ས་འདྲ་རེད་ཤག་ཨོ་བཀྲ་ཤིས་བདེ་ལེགས། ཨ་ལེ་ཕ་གིར། བདེ་ལེགས་རེད། ཨ་ལེ། ཡ་ཡ། ཨ་ལེ། འདི། ང་ཚོ་ཀུ་ལུ་ནས་རེད། དེ་ཚོ་ཚང་མ་དེ་ལ་ཤོར་རེད་ཡ། རེད་སོང་། ཨ་ལེ། ཡ་ཡ། ཨོ་ཧེ། ཡ་ལ། ཨོ་ཁེ། ཧེ་ལོ། ལགས་སོ། བཀྲ་ཤིས་བདེ་ལེགས་ཚང་མ། Tibetan Refugee Old Market རེད་ཤག་མ་ཐུ་ར། ད་ཁྲོམ་ས་ཇོ་བོ་ཁྲོམ་ས་ཀྲུ་ཆུ། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངོ་ནས་སུ་ཡོ། ནེམ་རྐང་འགྲོ་ནས་ཅི་क्यों छुप रहा है? ནེམ་क्यों छुप रहा है རྐང་འགྲོ་ནས་ཅི། ངོ་ཚ་གི་འདུག་ལགས། ཨ་ལེ། ཡ་ཡ། Bye bye. Oh, bye bye. Thank you. མང་པོ་ཡོད་གི་མ་རེད་ལ། ཡ་ཡ། ཨ་ནི་ཚང་མ་འདུག་ཌལ་ཧོ་སི། ཌལ་ཧོ་སི་རེད་ལེ། ང་ཚོ་ཀུ་ལུ་ཐོ་རེ་རེད་ཡ། ཚ་ཐེབས་ཏེ་ལེ་འདུག་ཧོན་ལེ། ང་ཚོ་ཀུ་ལུ་གཅིག་པ་རེད། ཀུ་ལུ་གཅིག་པ། ཀུ་ལུ་གཅིག་པ་གདོང་འདི་སྟོན་པ་ཞིག་རེད། ཧེ་ལོ། སུ་རེད། ང་ངོ་ཤེས་སེ། ངོ་ཤེས་སེ། སློབ་གྲྭ་ཆེ་རིགས་ལས་རེད། ཡ། ཨོ་བཀྲ་ཤིས་བདེ་ལེགས། མ་ཐུ་ར་ཨོལ། མ་ཐུ་ར་ཁྲོམ་ས་རྙིང་པ་ར་འདི། རྙིང་པ་རེད་མ། ལགས་སོ། हाय, बाइकर रिंचन, ये है बाइकर रिंचन। ཡ། བཀྲ་ཤིས་བདེ་ལེགས། ག་ནས། ང་ལྡི་ལི་ནས། ལྡི་ལི། སབ་སི་ཀ་རའིབ་ཁྱེད་རང་ལ་ཡོད། སབ་སི་ཀ་རའིབ། Thank you, thank you. ཡིན་པ་ར། ཡིན་པ་ར། བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ང་ཚོ་འདྲ་སྐུ་ལས་བསྐྱོན་ནས་རྗེས་སུ་ཡི་རང་ཡོད་དོ་ལ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། སབ་སི་ཀ་རའིབ་བྱེད་རོགས་གནང་། ལགས་སོ། ལགས་སོ། ཨོ། Thank you. इतना सस्ते में, इससे सस्ता क्या चाहिए? ཡང་བའི་སོང་དུ་ཟེར་ཤེས་ཨ། ཨ་སོ་ནི། ཡ་ཡ་ཡ་ཡ། ད་དུ་སོང་དུ་ཟེར་ཤ། ཨ་ནི་མ་ཐུ་ར། དེ་ངོ་ཤེས་འགྲོ་དེ་འདུག་ད་དེ་གི་དེ་ཐོག་ཉུང་གི་འགྲོ་བོད་དགོན་ནི་སུ་ག་ནས་རེད་ད། དེ་ཨ་ལི་གར་འགྲོ་ཡ་ཞིག་ར། ཨ་ནི་ ནི་དགོང་དག་ཅེ་ཨ་ལི་གར་བྱས་འདུག་ཨ་ནི་ཨ་ལི་གར་གི་ལ་སོགས་མོས་མཐུན་ཐུག་ཡིན་ད། ཨ་ནི་མ་ཐུ་ར་གི་ད་ལྟ་མི་མང་གི་ཚོང་པ་འདི་ཚོ་འདི་གི་སྣེ་ལེན་ཡག་པོ་བྱས་སོང་། ཁ་ལག་དང་གང་འདྲའི་ག་ལ་ཡིན་ན་དཔེ་མ་སྲིད་ཧང་སང་ཡ། ལགས་སོ། ཨ་ནི་ང་ཚོ་དེ་ན་ཀུ་ལུ་གཞིས་ཆགས་ནས་མང་ཆེ་འདུག་ཀུ་ལུ་གཞིས་ཆགས་ནས་འདུག་ང་གི་དཔེ་མ་སྲིད་ཀྱི་སྣེ་ལེན་ཡག་པོ་བྱས་སོང་། ཐུགས་རྗེ་གནང་ལབ་ཡ་ར། ལགས་སོ། ད་རེས་མ་ད་ལྟ་ང་ཚོ་ག་རེ་ཡོད། ཡ་ལགས་སོ། ཐུགས་རྗེ་གནང་། ཨོ་ཀེ་བའི། ཡ་ཡ་ལགས་སོ། ཊང་ཀ་ག་རི་བསྡད་འདུག་ཆང་ས་ག་ཞིག་ད་ཆང་ས་སི་ཛན་ནས་སོ། ཡ་ལགས་སོ། ད་བོད་མར་ཀེཊ་སླེབས་སོང་། Business Association། ཡ་ལགས་སོ། ད་1་ཀི་ལོ་5་ཀི་ལོ། ལགས་སོ། ད་ཨ་ལི་གར། ཨ་ལི་གར་ལ་ཚོང་གི་ད་ལྟ་ལྡེ་ར་ལྡུན་བདེ་སྐྱིད་གླིང་ཞེས་ཨ་ནི་ཨ་འདྲེ་ནི་འདུག་རོ། ལགས་སོ། ལགས་སོ། ཨོ་བའི་ཀར་རིན་ཆེན་ལགས་སོ། ཡ་ལགས་སོ། ཨ་ནི་ང་ཚོ་ད་ལྟ་ཞལ་ལག་གྲ་སྒྲིག་གནང་ཤག་འོ་ད། ཨོ་ལགས་སོ། ཞལ་ལག་ག་རེ་འདུག་མོག་མོག་འདུག་ད་རེས་མོག་མོག་འདུག་ཡ། ད་རེས་པའི་མོག་མོག་ཨོ་ཁེ། ལགས་སོ། ད་ལྟ་ཁྲོམ་ས་སྒོ་རྒྱག་ས་ཞིག་ར། ཨ་ནི་སང་ཉིན་ཞོགས་ཇ་འདི་ཟེར་རོ། ཁྲོམ་ས་འདི་སྒོ་ཕྱེ་ནས་སྟོན་རོ། ལགས་སོ། ཐུགས་རྗེ་ཆེ། ལགས་སོ།